ཨོ་ད་སྟབས་བདེའི་ཞལ་ལག་གི་བརྙན་ཐུང་གཟིགས་མཁན་གཅིག་དང་གཉིས་གསུམ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་གི་དེང་ཞག་ཨ་ནི་ད་ཁྱིམ་སྡོད་བཀའ་རྒྱའི་འོག་ལ་ཁང་པའི་ནང་ལ་འཛུལ་ནས་བསྡད་དགོས་པ་སོང་ཙང་ཨ་ནི་ཉི་མ་དང་དུས་ཚོད་འཁྱོལ་ཡས་ཀྱི་ཆེད་དུ་ཨ་ནི་རྟགས་ཀྱི་འཇུག་པའི་དུས་གསུམ་གྱི་རྣམ་གཞག་གི་ཐོག་ལ་ཡ་བརྙན་ཐུང་བསྡུས་བསྡུས་ཅིག་བཟོས་པ་ཡིན། ད་འདིའི་ཀུན་སློང་ཕྱོགས་ནས་ཨ་ནི་སྐྱོ་བོ་ཞེ་དྲག་ཡིན་པ་བྱས། ཨ་ནི་དེ་འདྲ་འདི་གི་ཁུངས་འདྲ་བོ་དེ་ད་ནི་མཁས་དབང་འགོས་པད་མ་རྒྱལ་མཚན་གྱི་ལུགས་ལྟར་དུ་བྱས་ནས་ཨ་ནི་ང་ཚོ་གི་དུས་གསུམ་སྤྱི་བཏང་དང་དུས་གསུམ་སྤྱིའི་བྱེ་བྲག་དུས་གསུམ་བྱེ་བྲག་དང་དུས་གསུམ་བྱེ་བྲག་གི་བྱེ་བྲག་དུས་གསུམ་ཐོར་བུ་དང་དུས་གསུམ་ཐོར་བུའི་བྱེ་བྲག་དུས་གསུམ་ཁྱབ་མཉམ་དང་དུས་གསུམ་ཁྱབ་མཉམ་གྱི་བྱེ་བྲག་དང་བཅས་ཏེ་བརྒྱད་ཀྱི་ཐོག་ནས་ད་དེ་འདྲས་ཞུས་བྱས་རྣམ་པ་ཚོས་ཨ་ནི་རྟགས་ཀྱི་འཇུག་དུས་གསུམ་གྱི་རྣམ་གཞག་ཐོག་ལ་བློ་ཁ་ལམ་སང་ཁོ་རང་ཕྱོགས་ཐུབ་ཡས་ཀྱི་དེ་ནི་འབད་བརྩོན་ཞུ་གི་ཡོད། ཨོ་ད་འགོ་བཙུགས་ཡིན་ད། ཨ་ནི་ད་ང་ཚོ་གི་དུས་གསུམ་སྤྱི་བཏང་ལ་མཚོན་པ་ཡིན་ན་ཨ་ནི་ཅ་ལག་འདྲ་བོ་ཅོག་ཙེའི་སྒང་ལ་ཡ་བཞག་བྱ་དང་འཇོག་བྱེད་དང་བཞག་དང་ཞོགས་ཤིག་ཨ་ནི་བཞག་བྱ་མ་འོངས་པ་དང་འཇོག་བྱེད་ད་ལྟ་བ་དང་བཞག་འདས་པ་དང་ཞོགས་ཤིག་སྐུལ་ཚིག་དང་དེ་ནང་བཞིན་གྱི་ཨ་ནི་ང་ཚོ་དགག་སྒྲུབ་རྩོད་གླེང་གི་སྐབས་ལ་ཡ་དགག་བྱ་དང་འགོག་བྱེད་དང་བཀག་ཁོག་ཤིག་ལ་མཚོན་པ་ཡིན་ན་ཨ་ནི་དགག་བྱ་མ་འོངས་པ་དང་འགོག་བྱེད་ད་ལྟ་བ་དང་བཀག་པ་འདས་པ་དང་ཁོག་ཤིག་དེ་སྐུལ་ཚིག་འོ་ད་དུས་ཚོད་ཀྱི་སྐབས་དེ་དུས་ཚོད་ཀྱི་རིགས་དེ་ཚོ་ལ་ཡ་ཨ་ནི་ང་ཚོའི་སྔོན་འཇུག་འགྲོ་སྟངས་ག་འདྲ་ཅིག་རེད་ཟེར་ན། མ་འོངས་པའི་སྐབས་ལ་ཡ་ཨ་ནི་ག་ད་གང་རུང་། ཨ་ནི་ད་ལྟ་བའི་སྐབས་ལ་ཡ་སྔོན་འཇུག་འ། ཨ་ནི་འདས་པའི་སྐབས་ལ་བ། འོ་འདི་འདྲའི་གི་རིགས་ཅིག་ལ་དུས་གསུམ་སྤྱི་བཏང་ཟེར་གྱི་ཡོད། ཨོ་ད་གཉིས་པ་དུས་གསུམ་སྤྱིའི་བྱེ་བྲག་ཟེར་བ་དེ་ད་ང་ཚོའི་དུས་གསུམ་སྤྱི་བཏང་གི་ཨ་ནི་འགྲོ་སྟངས་ཀྱི་རྣམ་པ་དང་འདྲ་བོ་ཡོད་པ། དཔེ་མཚོན་པ་ཡིན་ན་ང་ཚོ་ཨ་ནི་མགོ་བོ་རས་ཀྱིས་བཏུམས་པའི་སྐབས་ལ་ཡ་བཏུམ་བྱ་བཏུམ་བྱེད་བཏུམ་བཏུམས་ཤིག་དེ་ནང་བཞིན་གྱི་ང་ཚོས་མི་གཞན་དག་ལ་ཨ་ནི་བག་ཡོད་ཀྱི་སྒོ་ནས་འཛེམ་ཟོན་བྱེད་པའི་སྐབས་ལ་ཡ་འཛེམ་བྱ་འཛེམ་བྱེད་འཛེམ་འཛེམས་ཤིག་འདྲ་བོ། འོ་ད་དེ་ཚོའི་སྐབས་ལ་ཡ་འདས་པ་དང་མ་འོངས་པའི་སྔོན་འཇུག་འགྲོ་སྟངས་དེ་ཡིན་ན་ཨ་ནི་ག་དང་། ཨ་ནི་ད་ལྟ་བའི་སྔོན་འཇུག་འགྲོ་སྟངས་དེ་ཡིན་ན་འ། ད་གསུམ་པ་དུས་གསུམ་བྱེ་བྲག་ལ་ཡ་ད་དཔེ་མཚོན་པ་ཡིན་ན་ད་ང་ཚོའི་བཟོད་པ་ལ་སོགས་པ་ཡ་ཨ་ནི་བསྒོམ་བྱ་སྒོམ་བྱེད་སྒོམས་སྒོམས་ཤིག་འདྲ་བོ། དེ་ག་ནང་བཞིན་གྱི་དཀོན་མཆོག་ལ་ཡ་མཆོད་པ་ལ་སོགས་པ་བཤམ་བྱ་བཤམ་བྱེད་བཤམས་ཤོམས་ཤིག་ད་དེ་འདྲའི་སྐབས་ལ་ཡ་ཨ་ནི་སྔོན་འཇུག་འགྲོ་སྟངས་དེ་ག་འདྲ་རེད་ཟེར་ལབ་པ་ཡིན་ན་འདས་མ་འོངས་གཉིས་ལ་ག་དུས་ཡིན་ན་སྔོན་འཇུག་བ། ད་ལྟ་བ་ལ་ག་དུས་ཡིན་ན་སྔོན་འཇུག་མེད་པ་དེ་འདྲའི་ཅིག་ལ་ཡ་དུས་གསུམ་བྱེ་བྲག་ཟེར་ལབ་ཀྱི་ཡོད་རེད། ཨོ་ད་བཞི་པ་དུས་གསུམ་བྱེ་བྲག་ཆ་འདྲ་ཟེར་ཞུས་པ་ཡིན་ན་ཨ་ནི་གོང་དུ་ཞུས་པའི་དུས་གསུམ་བྱེ་བྲག་དང་སྤྱིའི་རྣམ་པའི་འགྲོ་སྟངས་ཀྱི་ཆ་ནས་འདྲ་པོ་ཡོད་པ། ཨ་ནི་དཔེར་མཚོན་པ་ཡིན་ན་གླུ་དབྱངས་ལ་སོགས་པ་མཉན་བྱ་ཉན་བྱེད་མཉན་ཉོན་ཅིག་ཟེར་བ་འདྲ་བོ། དབང་ལུང་ལ་སོགས་པ་ཨ་ནི་མནོད་བྱ་ནོད་བྱེད་ནོས་ནོས་ཤིག་འོ་ད་དེ་འདྲའི་གི་སྐབས་ལ་ཡང་སྔོན་འཇུག་གི་འགྲོ་སྟངས་ཡིན་ན་ཨ་ནི་འདས་པ་དང་མ་འོངས་པ་ལ་ཡིན་ན་ཨ་ནི་སྔོན་འཇུག་མ་ལྟ་བུ་ཨ་ནི་སྔོན་འཇུག་གཅིག་པ་གཅིག་རྐྱང་དགོས་ཡོད་པ་གཅིག་དང་ད་ལྟ་བ་ལ་སྔོན་འཇུག་མེད་པ། ད་དེ་ནས་ལྔ་པ་དུས་གསུམ་ཐོར་བུ་ཟེར་དེ་ཡང་ག་འདྲ་ཞིག་ཡོད་རེད་ཟེར་བ་ནས་དཔེར་མཚོན་པ་ཡིན་ན་ཨ་ནི་ང་ཚོའི་ཇ་ཆང་ལ་སོགས་པ་བཏུང་བྱ་འཐུང་བྱེད་བཏུང་འཐུངས་ཤིག་འདྲ་བོ། དེ་ནང་བཞིན་གྱི་དུག་ལོག་ལ་སོགས་པ་བཀྲུ་བྱ་འཁྲུ་བྱེད་བཀྲུས་ཁྲུས་ཤིག་འདྲ་བོ། ད་དེ་འདྲ་བ་ལ་ཨ་ནི་སྔོན་འཇུག་འགྲོ་སྟངས་ག་འདྲ་རེད་ཟེར་བ་ཡིན་ན་འདས་པ་དང་མ་འོངས་པ་ལ་ངེས་པར་ཅན་དུ་སྔོན་འཇུག་བ། ད་ལྟ་བ་ལ་སྔོན་འཇུག་འ། དེ་འདྲའི་གི་འཇུག་སྟངས་ཅིག་ལ་ཡ་ཨ་ནི་དུས་གསུམ་ཐོར་བུ་ཟེར་བ་རེད། ད་དུས་གསུམ་ཐོར་བུ་ཆ་འདྲ་ཟེར་ལབ་པ་ཡིན་ན་གོང་དུ་བཤད་པའི་དུས་གསུམ་ཐོར་བུ་དང་སྤྱིའི་རྣམ་པའི་ཆ་ནས་འདྲ་ཤས་ཤུགས་ཆེ་བོ་ཡོད་པའི་ཆ་ནས་ཐོར་བུ་ཆ་འདྲ་ཟེར། ད་འདི་ལ་དཔེར་མཚོན་པ་ཡིན་ན་ཨ་ནི་ང་ཚོའི་གི་སྡིག་པ་ནོར་འཁྲུལ་ལ་སོགས་པ་དོར་བྱ་དོར་བྱེད་དོར་དོར་ཅིག་དེ་ནང་བཞིན་གྱི་དྲི་བ་དྲིས་ལན་བྱེད་པའི་སྐབས་ལ་དྲི་བྱ་འདྲི་བྱེད་དྲིས་དྲིས་ཤིག་ད་དེ་འདྲ་བའི་སྐབས་ལ་ཡང་སྔོན་འཇུག་འཇུག་སྟངས་ཡིན་པའི་དབང་དུ་བྱས་པ་ཡིན་ན་ཨ་ནི་འདས་པ་དང་མ་འོངས་པ་ལ་སྔོན་འཇུག་མེད་པ་དང་ད་ལྟ་བ་ལ་སྔོན་འཇུག་འ་འཇུག་དགོས་པ་དེ་འདྲ་ཅིག་ལ་ཡང་དུས་གསུམ་ཐོར་བུ་ཆ་འདྲ་ཟེར་ལབ་ཀྱི་ཡོད་རེད། ཨོ་ད་དེ་ནས་བདུན་པ་དུས་གསུམ་ཁྱབ་མཉམ་ཟེར་དེ་ཡང་ག་འདྲ་ཞིག་ཡོད་རེད་ཟེར་བ་ཡིན་ན་ང་ཚོའི་གི་མི་གཞན་དག་ལ་ཅ་ལག་ཉོ་ཡ་ལ་སོགས་པ་ནི་མངགས་བྱ་མངགས་བྱེད་མངགས་མངགས་ཤིག་ཟེར་བ་སོགས་པ། དེ་ནང་བཞིན་གྱི་ཡོན་ཏན་ཅན་ལ་ཡ་བསྟོད་བྱ་བསྟོད་བྱེད་བསྟོད་བསྟོད་ཅིག་ད་དེ་འདྲ་བའི་དེ་ནི་རིགས་དེ་ཚོ་ལ་ཡ་སྔོན་འཇུག་འཇུག་སྟངས་ཀྱི་ཐོག་ནས་དུས་གསུམ་ག་རང་ལ་སྔོན་འཇུག་གཅིག་པ་གཅིག་རྐྱང་བྲི་དགོས་པ་ཅིག་དང་ཨ་ནི་མིང་གཞིའི་ཆ་ནས་འགྱུར་བ་མེད་པ། འོ་དེ་འདྲ་ཅིག་ལ་ཡ་དུས་གསུམ་ཁྱབ་མཉམ་ཟེར་བ་རེད། ད་བརྒྱད་པ་དུས་གསུམ་ཁྱབ་མཉམ་ཆ་འདྲ་ཟེར་དེ་ཡང་གོང་དུ་བཤད་པའི་དུས་གསུམ་ཁྱབ་མཉམ་དང་སྤྱིའི་རྣམ་པའི་ཆ་ནས་འདྲ་ཤས་ཤུགས་ཆེན་པོ་ཡོད་པ་ཅིག་རེད་ཟེར་གྱི་ཡོད་རེད། ད་འདི་ལ་ཡང་དཔེར་མཚོན་པ་ཡིན་ན་ང་རང་ཚོ་སློབ་སྦྱོང་ལ་སོགས་པ་སྦྱང་བྱ་སྦྱོང་བྱེད་སྦྱངས་སྦྱོངས་ཤིག་དེ་ནང་བཞིན་གྱི་ཅ་ལག་དངོས་པོ་ལ་སོགས་པ་ཁྱེར་བྱ་ཁྱེར་བྱེད་ཁྱེར་ཁྱེར་ཅིག་ད་དེ་འདྲ་བའི་རིགས་ཀྱི་ཨ་ནི་སྔོན་འཇུག་འཇུག་སྟངས་ལ་ཡིན་ན་ཡང་མིན་ན་དུས་གསུམ་ག་རང་ལ་སྔོན་འཇུག་མེད་པ་ཅིག་དང་གལ་སྲིད་སྔོན་འཇུག་ཡོད་པ་ཡིན་ན་ད་ལྟ་བ་དང་མ་འོངས་པ་ལ་ཨ་ནི་སྔོན་འཇུག་འ་དང་འདས་པ་ལ་སྔོན་འཇུག་མེད་པ་དེ་འདྲའི་ཅིག་ལ་དུས་གསུམ་ཁྱབ་མཉམ་ཆ་འདྲ།